ཨ་དེ། ཨ་ནི་ང་ཡིན་ལེ་ཡིན། ཨོ་དེ་ང་ཁོ་འགྲོ་ད། ཨ་ཤི་ལེ། ཨན་ལེ། བེ་ཊི་རི་མི་འདུག་ཨ་ཤི་ལེ། ཁོ་འགྲོ་རེད། ཁོ་ཚོ་དེ་ངུ་ས། ཨ་རེད། ཨ་ཤི་ལེ། ཨ་ལེ། ཨ་ནི་གཞན་པ་ཅིག་ཡོད་རེད། གཞན་པ་དེ་ཚོ་རེད། ཨ་ལེ། ཡིན་ཅི། ཚོ་ཡིན། ཨ་ནི་ལ། སྔོན་ལ་བཀའ་འགྱུར་རང་རེད། བཀའ་འགྱུར་ཆ་ཚང་ཐག་གཅོད་གཏོང་། དེ་ནས་བསྟན་འགྱུར་ཞལ་འབྱེད་བྱས། ད་སྒྲོལ་མ་འབུམ་སྐལ་བཟང་འགོ་བཙུགས་པ་རེད། ཨ་ནི་དེ་རིང་ཚར། དེ་རིང་བྱས་སང་ཉིན་ཟེར་ད་ཉི་མ་གསུམ་བཞི་ཞིག་འགོར་གི་རེད། ཨ་ནི་ཁོ་རང་ དེ་ཚེ་རིང་བདེ་སྐྱིད་དང་བསྟན་འཛིན་ཀུན་བཟང་ཁོ་རང་གཉིས་ཨ་ནི་སྒྲོལ་མ་འབུམ་བསགས་ས་ལ་འབུམ་ལ་དེ་གི་བཙུན་པ་རེ་རེ་འབུམ་50་བྱུང་གི་ཐབས་ཤེས་དཔེ་ཡག་པོ་ཆགས་སོང་། ཨ་ནི་བསོད་ནམས་བསགས་བསོད་ནམས་དཔེ་བསགས་རེད། ད་ལྟ་ཕན་ཐོགས་ཐོགས་པོ། འདི་ཐབ་ཚང་རེད། ཨ་ནི་ཐབ་ཚང་འདི་འདི་ར་འདི་རའིཊ་སའིཌ་འདི་ཐབ་ཚང་རེད། ཚང་མ་འགྲིག་རོགས་ནི་ཚང་མ་ཚང་རོགས་ད། ད་ནི་འདི་དགོན་པ་རྙིང་པ་རེད། གཞན་པ་འདི་གསར་པ་རེད། ཨ་ནི་དགོན་པ་ཡོད་གཞན་པ་ཅིག་ཡོད་རེད། འདི་གསར་པ་རེད། ཨེ་ཞྭ་མོ་ཕུད་རེད། རྗེ། ཞྭ་མོ་ཕུད་དང་ཧ་གོ་མ་ར་ནི་ཡིན་རྗེ། ཨ་ནི་ཨ་ནི། ལྷ་ས་བུ་མོ་རེད་ད་ཨ་ནི་ལགས། དེ་ནི་ལིག་རེད། དེ་ལིག་ཡོད་ཡིན་ཅེ། མེ་ཨ་ནི་མེ། ཨ་འདྲ་རང་ཏུང་ཡིན་ལེ། ཨ་འདྲ་ཨ་ནི་དགོན་པ་འདི་འགྲོ་ཡིན་པ་ནང་ལ་ནང་ཤག་ལ། ད་དཔེ་ཡག་པོ་བྱུང་སོང་ང་ཚོ། ག་རེ་ཞལ་འདེབས་ག་རེ་ཞལ་འདེབས། སྒྲོལ་མ་འབུམ་བསགས། ཨ་ནི་དེ་ས་འགྲེལ་བཤད་རྒྱག་འགྲེལ་བཤད་ཡག་བཀའ་འགྱུར་བསྟན་འགྱུར་ལ་ཨ་ནི་སྒྲོལ་མ་འབུམ་བསགས། ཡེས་གོ། བཀའ་འགྱུར་གཉིས་ཀློག་ས་རེད་ས་ད་ཨ་ད། བཀའ་འགྱུར་གཉིས་ཀློག་ཚར་རེད། བཀའ་འགྱུར་དང་བཀའ་འགྱུར་ཀློག་བསྟན་འགྱུར་ཞལ་མཇལ་བྱས། ད་ད་ལྟ་སྒྲོལ་མ་འབུམ་བསགས་རྒྱས་པ། སང་ཉིན་ད་ཡོད་རོ། ག་དུས་ད། དེ་རིང་བསགས་སང་ཉིན་བསགས་ད་སང་ཉིན་ལོངས་འགྲོ་གི་རེད། སང་ཉིན་ལ་ས་རེད། ཚར་དགོས་ཀྱི་རེད། ཨ་ལེ། སྒྲོལ་མ་འབུམ་བསགས་ཚར་ན་ཨ་ནི་ཚར་14་བར་དུ་ཚོགས་ཐུབ་ཨ་ནི་ཞལ་པ་གཏོང་། ཨ་ལེ། སང་ཉིན་ལ་ས་འགྲོ་རེད་ཟེར་སྒྲོལ་མ་འབུམ། འོ་འདི་རེད་ཤག་ད་དཔེ་ཡག་པོ་བྱུང་སོང་བྱ་བ། ད་ག་ལ་འོར་ད་དཔེ་བཟང་པོ་བྱུང་སོང་། དུས་ཚོད་དཔེ་བཟང་པོ་བྱུང་སོང་ང་། ཨ་ནི་དགོན་པ་ལ་ང་ཚོ་སྤྱིར་བཏང་གི་ཞལ་འདེབས་དང་འདི་ཕུལ་ཕུལ་གོ་རོ། ཡིན་ནའི་གི་ད་འདི་སི་ཊེམ་གི་ཅིག་ཕུལ་ཅིག་ཡོད། ནམ་རྒྱུན་དགོན་པ་ཆུང་ཆུང་ཡིན་ནའི་ཕུལ་གོ་རོ། འདི་ད་ལྟ་ཨ་ནི་དགོན་པ་འགྲོ་ཆེན་པོ་རོ། དེ་སྐལ་བ་བཟང་པོ་དཔེ་བྱུང་སོང་ཞུ་ཡ་ཡིན་ཚང་མ་ལ། རང་ཚོ་ཨེ་འདྲ་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། བྱ་བ་ལམ་འགྲོ་བསོད་ནམས་བསགས་ཀྱི་རེད། བར་ཆད་ཟློག་གི་རེད། ད་ཚང་མ་མི་གཞན་ལ་ཕན་ཐོགས་སོ་སོ་ལ་ཕན་ཐོགས་ཚང་མ། རེད་རེད་རེད། ཧ་ས་ལ་རེད། ཨ་ལ་དགུ་ཡོད་རེད། ཨ་ནི་ལ་ཨ་ནི་ལ་དགུ། དེ་ད་གཉིས་སྐོར་ལག་པ་ཨེ་འདི་འདུག་ང་། ང་ཚོ་ཡག་པོ་དཔེ་བྱུང་སོང་། ཨ་ནི་ལ་ཚང་མ་ལ་ང་ཚོ་དཔེ་འདི་ཕུལ་ཐུབ་སོང་ར། ཨོ་དཔེ་ཡག་པོ་བྱུང་སོང་། རྟེན་འབྲེལ་བཟང་པོ་རེད། མེད་འགྲོ་མི་མེད་འགྲོ། དཔེ་ཡག་པོ་བྱུང་སོང་ཨ་མ། ང་ཚོ་མཚམས་མཚམས་མ་ཞིག་འདི་ཆེ་ཐུང་མི་འདུག་འདི་བྱས་ཏེ་དཔེ་གལ་ཆེན་པོ་འདུག་ཞུ་ཡིན་ཚང་མ་ལ། སི་པེ་ཤལ་གྱི་ད་ང་ཚོ་ཕྱི་རྒྱལ་བཞུགས་མཁན་ཚོ་ར། ད་རྒྱ་གར་ལ་བཞུགས་མཁན་ཚོ་ད་ཁོ་རང་ཚོ་དུས་ཚོད་ཀྱི་ཡོད་རེད། ཨ་ནི་ག་དུས་ཕེབས་ཕེབས་འགྲོ་བྱོས་རོགས། ཕྱི་རྒྱལ་བཞུགས་མཁན་ཚོ་གུང་སེང་ལེན་ན་རོགས། ཨ་འདི་དགོན་པ་ལ་ཨ་འདི་ཕུལ་བྱེད་ན་དཔེ་ཡག་པོ་འདུག་ཞུ་ཡིན་ཚང་མ་རོགས། ཅིག་ཡོད་རང་ང་ད་ང་ཚོ་ཨ་ནི་དགོན་པ་ལ་དེ་རིང་ཨ་ནི་དགོན་པ་this time ཨ་ནི་དགོན་པ་ལ་ང་ཚོ་ཕུལ་ཡིན་པ། Last time ང་ཚོ་འབྲས་སྤུངས་ལ་ཕུལ་ཡིན་རོགས། ཡང་མིན་ན་ཇ་ག་ཅིག་ཡོད་ཇ་འདི་ཕུལ་ཡ་འདི་འདུག་ཡང་མིན་ན་པོ་རོ་གྲམ་འདྲ་མི་འདྲ་འདུག་ར། སོ་སོ་ག་ཚོད་ཕུལ་ཕུལ་རེད། དེ་ཅིག་ཡོད་ར། ཁོང་ཚོ་ཚེ་འགྲོ་ཇ་ཇ་ཕུལ་ན་འདི་གམ་སི་རེད་ལན་ཚེ་འགྲོ་འདི་ཡོད་རེད། ཨ་ནི་ཁྱེད་རང་ཚོ་ག་རེ་ཕུལ་ཕུལ་རེད། ནི་ཨ་ནི་དགོན་པ་ལ་དེ་སར་ང་ཚོ་གི་དངུལ་ཕུལ་ཡིན་པ། ཨ་འདྲ་ཞར་མི་རེ་རེ་འདྲ་ཕུལ་ཡོད་ཇོ་ཨ་ནི་ཚང་མ་ལ་འདྲ་ཕུལ་ཡོད་ར། མ་ཆེ་བ་ཚང་མ་ལ་དོ་དངོས་གནས་ཞུ་ཡིན། རང་ཚོ་འདི་བྱས་ན་དཔེ་བསོད་ནམས་ཆེན་པོ་བསགས་ཀྱི་རེད། ལོ་ཚང་མ་ལ་ཞུ་ཡིན། ཨ་ནི་ཉུང་ཉུང་ཅིག་ནས་འགྲིག་གོ་རེད། ཨ་ནི་རང་ཚོ་དེ་ཁ་ལོག་ད་མི་གཞན་ལ་ཕན་ཐོགས་སོ་སོ་ལ་ཕན་ཐོགས་ཚང་མ་ལ་ཕན་ཐོགས་ཡ་གི་འདི་རེད། ལོ་བའི་ཚེ་རིང་ཚང་མ་ལ།